བརྩེ་བ་མྱུར་བ་འཇམ་མི་རུང་བ་དང་འཇིག་རྟེན་དབང་ཕྱུག་ཆོས་ཀྱི་རྒྱལ་པོ་ཡིན། གཏོང་བ་བསྟན་པའི་སྦྱིན་པའི་ཁྱོད་ལུས་ཅན། བྱེ་བ་ཡེ་ཤེས་གསུམ་གྱི་གོ་ཆ་ཅན། སུ་ར་མོ་ལེ་མཁྱེན་པའི་གོང་ས་མཆོག་སེམས་ཅན་སྡོམ་པའི་གོ་ས་རྡོ་རྗེ་འཆང་། ལུང་རིགས་ལྔ་དང་དགེ་བའི་བཤེས་གཉེན་མཆོག་བཤེས་གཉེན་བླ་མ་རྣམས་ལ་གུས་ཕྱག་འཚལ། ནི་གཞན་ཡང་ནི་ཡུལ་ཁྱད་པར་ཅན་ལ་སོགས་པ་ལ་ནི་མཆོད་པར་བརྗོད་པ་སྔོན་དུ་བཏང་ཡོད་དགོས་ནས། ནི་བགྲོ་གླེང་འདིར་དངོས་སུ་ཕེབས་པའི་ནི་རང་ཉིད་ལ་བཀའ་དྲིན་ལྷག་པར་དུ་ཆེ་བའི་ནི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་རྣམ་པ་དང་། དགེ་བཤེས་རྣམ་པ་དང་ཌ་ལ་རྒན་རྣམ་པ་གཉིས་ལ་ནི་གུས་ཕྱག་སྔོན་དུ་བཏང་ཡོད་དགོས་ནས། ནི་བགྲོ་གླེང་འདིར་དངོས་སུ་ཕེབས་པའི་ནི་རྒན་གཞོན་བར་གསུམ་ཚང་མ་ལ་ནི་ཉིན་མོ་བདེ་ལེགས་ཞུ་ཡ་དང་། ནི་སྤྱི་བཏང་ནས་ནི་རང་ཉིད་ལ་ནི་དེ་འདྲའི་ཡོད་པ་སྲིད་ཇུས་ཀྱི་གོ་སྐབས་གནང་བའང་བཅོལ་བ་དེ་ལ་ནི་ཌ་ལ་རྒན་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ནི་སྤྱི་བཏང་ནས་རང་ཉིད་ལ་ད་གཞན་རྣམས་ཀྱིས་ད་མ་ཤེས་པ་དང་ད་དོགས་པ་ལ་སོགས་པ་སྲིད་ཇུས་ཀྱི་ནུས་པ་དེ་ཡོད་མ་རེད། དེ་ཡིན་ན་ཡང་རང་ཉིད་ཀྱི་ནི་བློ་ལ་གང་ཤར་བའང་བློ་ལ་གང་ནི་ད་འཆར་བ་དེ་ཡང་ནི་ངས་ཞུ་བྱ་ཡིན་ལ་ནི་ཞུ་ཡ་ཡིན། ནི་སྤྱི་བཏང་ནས་ནི་རང་ཉིད་ཀྱི་ད་ཤེས་བྱེད་ཀྱི་ད་བརྗོད་བྱ་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ནི་དབུ་མ་རིགས་གསུམ་ཡིན། དེ་ཡང་དབུ་མ་རིགས་གསུམ་ལས་འཕྲོས་པ་རེད། འཕྲོས་ཕྱོགས་གང་འདྲ་ཅིག་རེད་ལབ་པ་ཡིན་ན། ནི་དབུ་མ་རིགས་གསུམ་ཡི་སྐབས་སུ། ནི་བྱང་ཆུབ་ས་དང་པོ་ཡིས་ཉན་རང་ལ་ནི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན། བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་འགྲུབ་པ་བཤད་པ་ལ་བརྟེན་ནས། ནི་དེ་དག་གི་སྒྲུབ་དོན་གཙོ་བོ་དེ་ག་རེ་རེད་ཤག་ལབ་པ་ཡིན་ན། ནི་ཉན་རང་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པ་ཡོད་པ་དེ་དེ་དག་གི་སྒྲུབ་དོན་གཙོ་བོ་རེད་ཤག་གལ་སྲིད་ཉན་རང་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པ་མེད་ན། ནི་ད་ས་བཅུ་པའི་མདོ་དང་། ནི་མཁས་པ་སུ་བྱས་ནས་རིགས་པ་གསུམ་གྱིས་གནོད་ཀྱི་རེད་ལབ་འོང་དུས་ཙམ་པ་ལ། དེ་དག་ལ་བརྟེན་ནས་ནི་དབུ་མ་རིགས་གསུམ་དེ་འཕྲོས་པ་རེད་ལབ་ནས་ཞུ་ཡ་ཡིན། ནི་དབུ་མ་རིགས་གསུམ་བཤད་པ་རང་ཉིད་ཀྱིས་ད་དབུ་མ་རིགས་གསུམ་བཤད་པ་དེ་ཡང་ད་དེ་བཞིན་ཤེས་དགོས་ནས་ནི་ཤེས་བྱེད་ཀྱི་ལ་བེད་སྤྱོད་བྱེད་ཡ་ཡིན། ནི་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ནི་ཉན་རང་ལ་ནི་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་ནི་ལུང་རིགས་གཉིས་ཀྱིས་གྲུབ་པ་བྱས། ནི་གཉིས་པ་ནི་བདག་འཛིན་གཉིས་ཀྱི་བསྐྱེད་རིམ་བཤད་པ་དང་། ནི་གསུམ་པ་དམ་པའི་ངེས་ཀྱི་སྟོང་ཉིད་བཤད་པ། ནི་གསུམ་པ་དེ་ནི་དངོས་པོ་ནས་བཤད་པའི་དགྲ་བཅོམ་པའི་དོན་དང་། ནི་བསྒོམ་བྱ་དང་ནི་སྤང་བྱ་བཤད་པ། དེ་རྗེས། ད་དང་པོ་ནི་ག་རེ་ལབ་པ་ཡིན་ན། ཉན་རང་ལ་ནི་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་ནི་ལུང་རིགས་གཉིས་ཀྱིས་གྲུབ་པ་རེད། ད་དེ་ལ་ཡང་ནི་མདོ་དང་བསྟན་བཅོས་དུ་མ་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་མདོ་ཡི་དབང་དུ་བྱས་པ་ཡིན་ན་ང་ཚོ་ད་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་གཉིས་ཡོད་པའི་ནང་ནས། ད་ཐེག་ཆེན་གྱི་མདོ་ཡི་དབང་དུ་བྱས་ན། ད་ལྷ་ཁང་ཞེས་པའི་མདོ་དང་། ནི་སངས་རྒྱས་དཔལ་ཆོས་ཀྱིས་བརྒྱུད་པའི་མདོ་དང་། ལྷ་ཁང་ཞེས་པ་ས་ལྷ་ས་བསྟན་པའི་མདོ་དང་། ནི་སངས་རྒྱས་དཔལ་ཆོས་ཀྱིས་བསྡུས་པའི་མདོ་དང་། ནི་ཤཱཀྱ་སུམ་བརྒྱ་པ་ལ་སོགས་པ་ལ་གསུངས་བཞག་ལབ་ནས་ཞུ་ཡ་ཡིན། ད་དེ་དག་གི་ནི་ཚིག་གི་རེ་རེ་བཀོད་དེ་ནི་ཕལ་ཆེར་དུས་ཚོད་མང་པོ་དགོས་ས་རེད། ད་འདི་གི་གཙོ་བོ་ག་རེ་སྒྲུབ་ཀྱི་འདུག་ལབ་པ་ཡིན་ན། ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་སྒྲུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ག་འདྲ་ཅིག་སྒྲུབ་ཀྱི་འདུག་ལབ་པ་ཡིན་ན། ད་ནི་མདོ་དེ་དག་ལ་ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་ལབ་ན་ཚིག་ན། དོན་དམ་ངེས་དོན་ཐོབ་པ་ལ་ངེས་པར་དུ་དངོས་པོ་རང་བཞིན་མེད་པར་རྟོགས་དགོས་པ་དང་། དངོས་པོ་རང་བཞིན་མེད་པ་མངོན་སུམ་དུ་མ་རྟོགས་ན་དོན་དམ་ངེས་དོན་ཐོབ་མི་ནུས་པ། ད་དོན་དམ་ངེས་དོན་ཐོབ་པ་ལ་ཡང་ད་ཐབས་བཅས་ཀྱི་ཐབས་ལབ་ན་འདྲ། ཤེས་རབ་ལབ་ན་འདྲ། མེད་ན་མི་རུང་བ་དེ། ནི་སྟོང་ཉིད་རྟོགས་པའི་ཤེས་རབ་ཤེས་འོང་དུས་ཙམ་པ་ལ། ནི་འདི་དག་ལ་བརྟེན་ནས་ནི་ཉན་རང་ལ་ནི་བེད་སྤྱད་ད་དངོས་པོ་རང་བཞིན་མེད་པ་མངོན་སུམ་དུ་རྟོགས་པ་ཡོད་པ་དང་། ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡོད་པ་དེ་སྒྲུབ་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། དེ་མ་ཟད་ནི་ད་ཡུམ་གྱི་མདོ་ལ་ནི་ཐེག་ཆེན་གྱི་སྒྲུབ་པ་དེ་ནི་ཐེག་དམན་གྱི་སྒྲུབ་པ་ལས་ཁྱད་པར་དུ་འཕགས་པ་ཤེས་འོང་དུས་ཙམ་པ་ལ། ནི་ཐབས་ཁྱད་པར་ཅན་གྱི་ཞིམ་ད་ཐབས་ཁྱད་པར་ཅན་ད་སྟོང་ཉིད་ད་དེ་བཞག་འོ་ལ། ད་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་མ་ཟིན་གྱི་སྒོ་ནས་ནི་ཁྱད་པར་དུ་འཕགས་མ་འཕགས་ཀྱི་རྣམ་གཞག་དེ་བཤད་བཞག་མ་གཏོགས། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱི་སྒོ་ནས་ནི་ག་ཚོད་ན། ནི་ཁྱད་པར་དུ་འཕགས་མ་འཕགས་ཀྱི་རྣམ་གཞག་མ་བཤད་པ་ལ་བརྟེན་ནས་ཀྱང་ནི་ཉན་རང་ལ་ནི་སྟོང་ཉིད། ཉན་རང་ལ་ནི་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པ་ཡོད་པ་དེ་སྒྲུབ་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ནི་དེ་མ་ཟད་ནི་བསྟན་བཅོས་ལས་ཀྱང་སྒྲུབ་ཀྱི་རེད་ལབ་ནས་ཞུ་ཡ་ཡིན། ད་སྤྱོད་འཇུག་གི་སྐབས་སུ་ག་འདྲ་འདུག་བཞག་ལབ་པ་ཡིན་ན། གང་ཞིག་ལུང་ཡི་ལམ་འདི་ནི། མེད་པ་བྱང་ཆུབ་མེད་པར་གསུངས། ད་གང་ཞིག་ལུང་ནས་གསུངས་པའི་ལམ་ལབ་འོང་དུས་ཙམ་པ་ལ། ནི་དངོས་པོ་རང་བཞིན་མེད་པར་རྟོགས་པའི་མཐོང་ལམ་དེ་མེད་ན་ནི་བྱང་ཆུབ་དེ་མེད་པ་རེད། ད་འདི་ལ་བརྟེན་ནས་ནི་ག་ཟེར་ན། བྱང་ཆུབ་དེ་ཐོབ་པ་ལ་ནི་དངོས་པོ་རང་བཞིན་མེད་པར་རྟོགས་པའི་མཐོང་ལམ་སྔོན་དུ་སོང་དགོས་པ་དང་། དངོས་པོ་རང་བཞིན་མེད་པར་རྟོགས་པའི་མཐོང་ལམ་དེ་སྔོན་དུ་མ་སོང་ན་ནི་བྱང་ཆུབ་དེ་ཐོབ་མི་ནུས་པ་གསུངས་བཞག་ལབ་ནས་ཞུ་ཡ་ཡིན། འདི་ལྟར་ནི་འདི་སྐབས་སུ་ནི་མེད་པ་བྱང་ཆུབ་མེད་པར་གསུངས་ལབ་འོང་དུས་ཙམ་པ་ལ། བྱང་ཆུབ་མེད་པར་གསུངས་པ་དེ་ཡང་ནི་ཐེག་ཆེན་གྱི་བྱང་ཆུབ་ཙམ་ལ་བཞག་པ་མ་ཡིན་པར། ནི་རིགས་ཅན་གསུམ་པ་གི་བྱང་ཆུབ་ལ་བཞག་དགོས་རེད་ལབ་ནས་ཞུ་ཡ་ཡིན། དེ་ལྟར་བཞག་དགོས་པ་དེ་ཡང་ནི་སྤྱོད་འཇུག་གི་འགྲེལ་ཆེན་ལ་ག་འདྲ་གསུངས་བཞག་ལབ་པ་ཡིན་ན། ཡུམ་གྱི་མདོ་ལས། མངོན་པར་ཤེས་པ། ཡུམ་གྱི་མདོ་ལས་འདུས་བྱས་ཅན་ལ་ཐར་པ་མེད་པ་དང་། བདུད་གསུངས་པ་ཡི་བྱུང་ཤུལ་ནས་རང་རྒྱལ་བྱིས་པ་རྣམས་ཤེས་བྱ་འདི་ཉིད་ལ་བརྟེན་ནས་ཐོབ་པར་གསུངས་པ་དང་། ཤེས་བྱ་འདི་ཉིད་ལ་བརྟེན་ནས་ཐོབ་པར་གསུངས་པ་དམ་པ་ལྟར་ཡིན་གྱི། བླ་ན་མེད་པའི་བྱང་ཆུབ་རྐྱང་པ་ལ་བྱེད་པ་མིན་ནོ་ལབ་འོང་དུས་ཙམ་པ་ལ། དེ་ལ་བརྟེན་ནས་ནི་རིགས་ཅན་གསུམ་པ་གི་ནི་བྱང་ཆུབ་ལ་བཞག་རིགས་ཅན་གསུམ་པ་གི་ད་ག་ལ་ད་ཐར་པ་ལ་ནི་ད་བྱང་ཆུབ་ལ་བཞག་དགོས་པ་དེ་དེ་གི་སྒྲུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་ང་ཚོ་རིགས་པའི་སྒྲུབ་ཚུལ་ཤེས་འོང་དུས་ཙམ་པ་ལ། ད་ང་ཚོ་རང་འགྲེལ་ལས་བཤད་པའི་རིགས་པ་གསུམ་པོ་དེ་རེད། ནི་རང་འགྲེལ་གྱིས་བཤད་པའི་རིགས་པ་གསུམ་པོ་དེ་ཕལ་ཆེར་རེ་རེ་ནས་ནི་ངོས་བཟུང་གི་མེད། ད་དེ་ལ་ངས་དོགས་གཅོད་དེ་ག་རེ་གནང་གི་ཡོད་ལབ་པ་ཡིན་ན། ད་རིགས་པ་གསུམ་པ་དེ་ལ། ད་ང་ཚོ་སྤྱི་དོན་ལ་རིགས་པ་གསུམ་བཀོད་འོང་དུས་ཙམ་པ་ལ། རིགས་པ་གསུམ་པ་དེ་ལ་འདི་འདྲས་ཅིག་བཀོད་བཞག་ཉན་རང་ཆོས་ཅན། གང་ཟག་གི་བདག་མེད་རྫོགས་པར་མ་རྟོགས་པར་ཐལ། གང་ཟག་རང་བཞིན་མེད་པ་མངོན་སུམ་དུ་མ་རྟོགས་པའི་ཕྱིར་ལབ་ནས་གསུངས་བཞག་ཕལ་ཆེར་དེ་ལ་ཏག་ཏག་ཁྱད་པར་ཅིག་ཡོད་ས་མ་རེད་དྲན་གྱི་འདུག་ག་རེ་བྱས་ནས་རེད་ལབ་པ་ཡིན་ན། གང་ཟག་གི་བདག་མེད་ རྫོགས་པར་རྟོགས་པ་ལ་ངེས་པར་དུ་ཨ་ནི་དངོས་པོ་རང་བཞིན་མེད་པ་མངོན་སུམ་དུ་རྟོགས་དགོས་པ་དང་། དངོས་པོ་རང་བཞིན་མེད་པ་དེ་མངོན་སུམ་དུ་མ་རྟོགས་ན་གང་ཟག་གི་བདག་མེད་དེ་རྫོགས་པར་རྟོགས་མི་ནུས་པ་དེ་ཕལ་ཆེར་ཡིན་ས་མ་རེད་དྲན་གྱི་འདུག་དཔེར་ན་ང་ཚོ་ག་རེ་ལབ་པ་ཡིན་ན། ད་གང་ཟག་གི་བདག་མེད་གསར་དུ་རྟོགས་པའི་ད་ཉན་རང་ལ་སོགས་པ་དེ་གིས་གང་ཟག་གི་བདག་མེད་གསར་དུ་རྟོགས་ཡོང་དུས་ཙམ་པ་ལ། གང་ཟག་རང་བཞིན་མེད་པ་མངོན་སུམ་དུ་རྟོགས་ཀྱི་མ་རེད། དེ་ཡིན་ན་ཡང་གང་ཟག་གི་བདག་མེད་རྫོགས་པར་རྟོགས་ཀྱི་རེད་ལབ་ནས་ཞུ་ཡས་ཡིན། གང་ཟག་གི་བདག་མེད་རྫོགས་པར་རྟོགས་ཡས་དེ་ག་རེ་རེད་ལབ་པ་ཡིན་ན། ཁོ་གིས་གང་ཟག་གི་བདག་མེད་རྟོགས་ཡོང་དུས་ཙམ་པ་ལ་ད་རང་ཉིད་ཀྱིས་ཇི་ལྟར་གང་དགག་དགོས་པའི་ཆོས་དེ། ད་དགག་བྱ་དེ་རྫོགས་པར་དགག་ཡོང་དུས་ཙམ་པ་ལ། ཚུར་སྒྲུབ་ཡོང་དུས་ཙམ་པ་ལ་ཡང་ནི་བདག་མེད་དེ་ནི་རྫོགས་པར་སྒྲུབ་ཀྱི་འདུག་དེ་ཙང་ནི་བདག་མེད་དེ་ནི་རྫོགས་པར་རྟོགས་ཐུབ་ཀྱི་འདུག་ལབ་ནས་ཞུ་ཡས་ཡིན། ཡིན་ན་ཡང་གང་ཟག་རང་བཞིན་མེད་པ་མངོན་སུམ་དུ་རྟོགས་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། ད་ངའི་བསམ་ཚུལ་བྱས་པ་ཡིན་ན་ཕལ་ཆེར་འདི་འདྲ་འདྲ་བོ་བཤད་ན་འགྲིག་ས་རེད་དྲན་གྱི་འདུག་ཉན་རང་ཆོས་ཅན། གང་ཟག་གི་བདག་མེད་རྫོགས་པར་མ་རྟོགས་པར་ཐལ། ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་ཞེན་ཡུལ་སོར་འབྱེད་མི་ནུས་པའི་ཕྱིར། ད་ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་ཞེན་ཡུལ་དེ་སོར་འབྱེད་མི་ནུས་ན་གང་ཟག་གི་བདག་མེད་རྫོགས་པར་རྟོགས་མི་ནུས་པ་དང་། ད་གང་ཟག་གི་བདག་མེད་རྫོགས་པར་རྟོགས་པ་ལ་ཡང་ཕུང་པོ་རང་བཞིན་མེད་པར་རྟོགས་པའི་དེ་ལ་ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གི་ཞེན་ཡུལ་སོར་འབྱེད་ནུས་པ་ཅིག་དགོས་རེད་ལབ་ནས་ཞུ་ཡས་ཡིན། དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། གང་ཟག་གི་བདག་མེད་རྫོགས་པར་རྟོགས་ཡོང་དུས་ཙམ་པ་ལ། གང་ཟག་གི་བདག་མེད་རྟོགས་ཡོང་དུས་ཙམ་པ་ལ་རིགས་པའམ་རྗེས་དཔག་ལ་བརྟེན་ནས་རྟོགས་ཀྱི་རེད། ད་རིགས་པ་དེ་ལ་བརྟེན་ནས་རྟོགས་ཡོང་དུས་ཙམ་པ་ལ། དེ་འདྲ་བའི་རང་ཉིད་ཅན་ནི་གང་ཟག་གི་སྟེང་དུ་བདག་མེད་རྟོགས་བྱེད་ཀྱི་རིགས་པ་དེ་ཚུར་ཕུང་པོ་གི་སྟེང་དུ་ཁ་འཕངས་ཡོང་དུས་ཙམ་པ་ལ། ད་ར་ཕུང་པོ་གི་སྟེང་དུ་རང་བཞིན་མེད་པ་ནི་རྟོགས་ཐུབ་པའམ། ཨ་ནི་རང་བཞིན་གྱིས་གྲུབ་པ་དེ་ཡང་ཁེགས་ཐུབ་པ་ཞིག་དགོས་རེད་མ་གཏོགས། གལ་སྲིད་ཕུང་པོ་གི་སྟེང་དུ་རིགས་པ་དེ་ལ་བརྟེན་ནས་ཨ་ནི་རང་བཞིན་གྱིས་གྲུབ་པ་ནི་ཁེགས་པའམ། ཨ་ནི་རང་བཞིན་མེད་པ་དེ་རྟོགས་མ་ཐུབ་པ་ཡིན་ན། གང་ཟག་དེ་གིས་ཨ་ནི་གང་ཟག་གི་སྟེང་དུ་བདག་མེད་ཡང་རྫོགས་པར་མ་རྟོགས་པའམ། གང་ཟག་གི་སྟེང་དུ་བདག་མེད་མ་རྟོགས་པ་ཆགས་འགྲོ་གི་འདུག་ལབ་ནས་ཞུ་ཡས་ཡིན། དེ་དང་མཐུན་པ་ནི་ལམ་རིམ་སྐབས་སུ་ག་རེ་གསུངས་བཞག་ལབ་པ་ཡིན་ན། ཨ་ནི་གང་ཞིག་གང་ཟག་རང་བཞིན་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་ཨ་ནི་ག་རེ་ཟེར། ཕུང་པོ་རང་བཞིན་མེད་དོ་སྙམ་དུ་ངེས་འཛིན་བྱ་བའང་། བློ་དེས་ཟེར། གཞན་ལ་ལྟོས་མི་དགོས་པར་ཨ་ནི་ག་རེ་ཟེར། ཕུང་པོ་རང་བཞིན་གྱིས་མེད་པ་ལ་ངེས་ཤེས་འདྲེན་ནུས་ཀྱི་འདྲ་ནས་གསུངས་བཞག་ར། ཕུང་པོ་ལ་རང་བཞིན་གྱིས་དོན་གྲུབ་པའི་དོན་དུ་རྩོད་ནུས་པ་ཡིན་ནོ། ཨ་ནི་གཞན་ཨ་ནི་ག་རེ་ཟེར་ན་གང་ཟག་རང་བཞིན་མེད་པར་རྟོགས་པ་ལ་ཕུང་པོ་རང་བཞིན་མེད་པ། ཕུང་པོ་རང་བཞིན་གྱིས་གྲུབ་པའི་དོན་དུ་རྩོད་ནུས་པ་དགོས་པ་དེ་གསུངས་བཞག་ལབ་ནས་ཞུ་ཡས་ཡིན། ད་གཉིས་པ་ད་བདག་འཛིན་གཉིས་ཀྱི་སྐྱེ་ལུགས་བཤད་ཡོང་དུས་ཙམ་པ་ལ། ག་རེ་རེད་ལབ་པ་ཡིན་ན། དང་པོ་ཆོས་ཅན་བདག་འཛིན་སྐྱེ། དེ་ནས་གང་ཟག་གི་བདེན་འཛིན་སྐྱེ་དགོས་རེད་ལབ་ནས་ཞུ་ཡས་ཡིན། དེ་འདྲ་སྐྱེ་དགོས་པ་དེ་ཡང་ནི་ལུང་རིགས་ཀྱིས་འབྱེད་པའི་ཨ་ནི་རིན་ཆེན་ཕྲེང་བའི་སྐབས་སུ་ག་རེ་གསུངས་བཞག་ལབ་པ་ཡིན་ན། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་འདི་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ནི་དེ། འདི་ནས་ཡང་ནི་སྐྱེ་བ་ཡིན་ལབ་ནས་གསུངས་བཞག་ད་འདི་ལ་བརྟེན་ནས་ག་རེ་ཟེར་ན། དང་པོ་ནི་ཆོས་ཅན་བདག་མེད། ཆོས་ཅན་བདག་འཛིན་སྐྱེ། འདི་ནི་གང་ཟག་གི་བདག་འཛིན་སྐྱེ་རིམ་གྱི་རིམ་པ་དེ་རིམ་པ་དེ་དེ་འདྲ་ཡིན་ལབ་ནས་ཞུ་ཡས་ཡིན། ད་གསུམ་པ་དེ་ག་རེ་ལབ་ན། ཨ་ནི་བདག་མེད། ད་བདག་མེད་གཉིས་ཀྱི་རྟོགས་རིམ་བཤད་ཡོང་དུས་ཙམ་པ་ལ། སྤྱིར་བཏང་ནི་མདོ་དང་བསྟན་བཅོས་དུ་མ་ལ་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་ལ་ཨ་ནི་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་པ་གསུངས་བཞག་ད་མདོ་ཡི་དབང་དུ་བྱས་པ་ཡིན་ན། ཏིང་ངེ་འཛིན་གྱི་རྒྱལ་པོ་ཡི་མདོ་དང་། ཨ་ནི་འཕགས་པ་འདུས་པའི་མདོ་ལ་སོགས་པ་ལ་གསུངས་བཞག་ལབ་ནས་ཞུ་ཡས་ཡིན། ད་བསྟན་བཅོས་བྱས་པ་ཡིན་ན། ད་དབུ་མ་རིན་ཆེན་ཕྲེང་བ་དང་། ཨ་ནི་ང་ཚོ་ད་ལམ་རིམ་ཆེན་མོ་ནང་སོགས་ནང་ལ་གསུངས་བཞག་ལབ་ནས་ཞུ་ཡས་ཡིན། ད་དབུ་མ་རིན་ཆེན་ཕྲེང་བ་བྱས་པ་ཡིན་ན། ད་འདི་འདྲའི་འགྲོ་བ་རེད་ཤག་སྐྱེ་བོ་བསམ་མེད་ཆུ་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། ནམ་ཞིག་མེ་ཡིས་ཀུན་མེད་ན། དེ་ལས་གཞན་པའི་སྐྱེ་བོ་གང་། དེ་ལས་གཞན་པའི་སྐྱེ་བོ་གང་། སྐྱེ་བོ་གང་དུ་འདུས་པའི་གཞི། ཡང་དག་མ་ཡིན་ཇི་ལྟ་བ་ལ་ཡང་བྱེད་པ། འདི་གིས་ཨ་ནི་ག་རེ་ཟེར་ན། དང་པོ་ཨ་ནི་གང་ཟག་གི་བདག་མེད་རྟོགས་པར་བྱེད། དེ་ཕྱིར་ཁམས་ལས་རེ་རེ་ན། དེ་ཕྱིར་ཁམས་ལས་རེ་རེ་ཡང་། དེ་ཕྱིར་ཡང་དག་ཉིད་དུ་མེད་ལབ་ཡོང་དུས་ཙམ་པ་ལ། ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་དེ་ཤེས་བྱ་ལབ་ནས་ཞུ་ཡས་ཡིན། ད་ལམ་རིམ་བྱས་པ་ཡིན་ན། ཨ་ནི་གཞི་གང་ཟག་དང་ཆོས་ཀྱི་སྟེང་དུ་ཨ་ནི་དངོས་པོ་ཡི་བདག་མེད་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད། དེ་ལ་ཕྲ་རགས་ཀྱི་ཁྱད་པར་སླེབས་པ་དེ་ཡང་ཁྱད་གཞི་གཉིས་ཀྱི་དབང་གིས་ཨ་ནི་ག་རེ་ཟེར་ན། གང་ཟག་གི་སྟེང་དུ་ངེས་སླ་བ་དང་ཆོས་ཀྱི་སྟེང་དུ་ངེས་དཀའ་བའི་ནི་ངེས་དཀའ་བ་ལབ་ནས་གསུངས་བཞག་ལབ་ནས་ཞུ་ཡས་ཡིན། ཨ་ནི་ངས་ལྟ་ན་ཕལ་ཆེར་དེ་འདྲའི་ཁྱད་པར་དེ་ཏག་ཏག་ཡོད་ས་མ་རེད་དྲན་གྱི་འདུག་ཨ་ནི་གང་ཟག་ག་རེ་ཟེར་ན། ཆོས་ཀྱི་བདག་མེད་ཨ་ནི་རྟོགས་པ་ལ་ངེས་པར་དུ་ཨ་ནི་གང་ཟག་གི་བདག་མེད་རྟོགས་དགོས་པ་དང་། ཨ་ནི་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་པ་དང་། གང་ཟག་གི་བདག་མེད་རྟོགས་པ་སྔོན་དུ་མ་འགྲོ་ན་ཆོས་ཀྱི་བདག་མེད་རྟོགས་མ་ཐུབ་ཡས་དེ་ཕལ་ཆེར་ཡིན་ས་མ་རེད་དྲན་གྱི་འདུག་དཔེར་ན་ང་ཚོ་ད་གང་ཟག་ཆོས་ཅན། ད་རང་བཞིན་དུ་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་བུམ་པ་གཞན་ལ་ནི་བཀོད་ཡོང་དུས་ཙམ་པ་ལ། དེ་འདྲའི་ཁྱད་པར་ཡང་དག་དེ་གིས་ཆོས་ཀྱི་བདག་མེད་རྟོགས་ཚར་རེད། དེ་ཡིན་ན་ཡང་གང་ཟག་གི་སྟེང་དུ་བདག་མེད་རྟོགས་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། ཆོས་ཀྱི་སྟེང་དུ་བདག་མེད་རྟོགས་ཡས་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཕུང་པོ་རང་བཞིན་མེད་པར་རྟོགས་ཡོང་དུས་ཙམ་པ་ལ་ཆོས་ཀྱི་སྟེང་དུ་བདག་མེད་རྟོགས་འགྲོ་གི་རེད་ལབ་ནས་ཞུ་ཡས་ཡིན། ག་རེ་བྱས་ནས་ལབ་ཡོང་དུས་ཙམ་པ་ལ། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་གང་རུང་གི་སྟེང་དུ་ཨ་ནི་བདག་མེད་རྟོགས་པ་ཙམ་གྱིས་ཨ་ནི་ཆོས་ཀྱི་སྟེང་དུ་བདག་མེད་རྟོགས་པ་དེ་འགོ་ཚུགས་ཀྱི་རེད་ལབ་ནས་ཞུ་ཡས་ཡིན། ཡིན་ནའི་གང་ཟག་གི་སྟེང་དུ་བདག་མེད་རྟོགས་ཡོད་མ་རེད། གང་ཟག་གི་སྟེང་དུ་བདག་མེད་མ་རྟོགས་ཡས་དེ་ག་རེ་རེད་ལབ་པ་ཡིན་ན། རྟགས་ཀྱི་བསྒྲུབ་བྱ་ཆགས་བསྡད་ཀྱི་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་གང་དུ་བདག་མེད་དང་མདོ་དང་བསྟན་བཅོས་དང་ནི་རྒྱལ་བ་སོགས་ཀྱིས་བརྩོན་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། དེ་རྒྱལ་བ་སོགས་ཀྱིས་བརྩོན་མེད་པ་དེ་ག་རེ་རེད་ལབ་པ་ཡིན་ན། འདི་སྐབས་སུ་ནི་ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད་ལབ་ཡས་དེ། ད་གཞི་ཕུང་པོ་བདེན་མེད་རྟོགས་པ་ལ་རྟགས་ཆོས་གང་ཟག་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་ཞེས་པའི་དོན་རེད་མ་གཏོགས། སྤྱིར་བཏང་ནས་ནི་ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཞེས་པའི་དོན་དེ་མ་རེད་ལབ་ནས་ཞུ་ཡས་ཡིན། ནི་དེ་མ་ཟད་འདི་ལ་ད་དགོངས་གཞི་གཞན་ག་རེ་བཞག་གི་འདུག་ལབ་པ་ཡིན་ན། ཨ་ནི་རྣལ་འབྱོར་པའི་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་བཤད་པ་རེད། དེ་ལ་ཕལ་ཆེར་གོ་བ་ཁྱད་པར་ཅན་འདུག་ལབ་ནས་ཞུ་ཡ་ཡིན། རྣལ་འབྱོར་པ་རྣམས་ཀྱིས་ཨ་ནི་ག་རེ་ཟེར་ན་ལམ་ངེས་ལེགས་ཀྱི་རིམ་པའི་དབང་དུ་བྱས་ན་ཨ་ནི་དང་པོ་གང་ཟག་གི་བདག་མེད་རྟོགས། དེ་ནས་ཆོས་ཀྱི་བདག་མེད་རྟོགས་པ་རེད། དེ་བས་སུ་དང་པོ་གང་ཟག་གི་བདག་མེད་རྟོགས་ལབ་འོང་དུས་ཙམ་པ་ལ་འདི་ང་རང་དུ་ཆོས་ཀྱི་བདག་མེད་མ་རྟོགས་ཡ་དང་ཆོས་ཀྱི་བདག་མེད་རྟོགས་ལབ་འོང་དུས་ཙམ་པ་འདི་ང་རང་གང་ཟག་གི་བདག་མེད་མ་རྟོགས་ཡ་སྐད་ཆ་དེ་ཡིན་ས་མ་རེད་ཞུ་གི་ཡིན། ད་ག་རེ་རེད་ལབ་པ་ཡིན་ན་རྣལ་འབྱོར་པ་རྣམས་ཀྱིས་ཨ་ནི་གང་ཟག་གི་སྟེང་དུ་བདག་མེད་རྟོགས་པ་དང་ཆོས་གཟུགས་སྒྲ་ལ་སོགས་པའི་སྟེང་དུ་བདག་མེད་རྟོགས་པ་ལས་ཨ་ནི་གང་ཟག་གི་སྟེང་དུ་བདག་མེད་རྟོགས་པ་ལ་དགོས་པ་ཁྱད་པར་ཅན་དང་རྒྱུ་མཚན་ཁྱད་པར་ཅན་དང་། ད་དེ་ལ་སོགས་པ་མཐུན་པའི་སྒོ་ནས་ཨ་ནི་གང་ཟག་གི་སྟེང་དུ་ཨ་ནི་བདག་མེད་རྟོགས། འདི་ནི་ཆོས་ཀྱི་སྟེང་དུ་བདག་མེད་རྟོགས་པ་རེད་མ་གཏོགས་ཨ་ནི་གང་ཟག་གི་སྟེང་དུ་བདག་མེད་མ་རྟོགས་པའི་སྔ་རོལ་དུ་ཆོས་ཀྱི་སྟེང་དུ་བདག་མེད་མ་རྟོགས་པའི་སྐད་ཆ་དེ་མ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད། སྐར་མ་གཅིག་ནང་ལ་ཅིག་བྱེད། ད་བཞི་པ་དེ་ཨ་ནི་ད་དངོས་པོ་ནས་བཤད་པའི་དགྲ་བཅོམ་པའི་དོན་དང་ཨ་ནི་སྤང་བྱ་ད་བསྒོམ་བྱ་དང་སྤང་བྱ་བཤད་པ་ལབ་འོང་དུས་ཙམ་པ་ལ་ད་དངོས་པོ་ནས་བཤད་པའི་དགྲ་བཅོམ་པའི་དོན་དེ་ག་རེ་རེད་ལབ་པ་ཡིན་ན་དངོས་པོ་རང་བཞིན་མེད་པར་རྟོགས་པ་ལ་མ་ལྟོས་པར་གང་ཟག་རང་རྐྱ་ཐུབ་པའི་སྤྱོད་ཡུལ་གྱིས་སྟོང་པ་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་གང་ཟག་རང་རྐྱ་ཐུབ་པའི་སྤྱོད་ཡུལ་དུ་གྱུར་པའི་རྟོག་པ་མངོན་གྱུར་བ། ད་རེ་ཞིག་སྤངས་པའི་ཨ་ནི་ད་དངོས་པོ་ནས་དགྲ་བཅོམ་གྱི་ཐ་སྙད་དུ་བཤད་པའི་གང་ཟག་དེ་ལ་ཨ་ནི་དངོས་པོ་ནས་བཤད་པའི་དགྲ་བཅོམ་པ་བྱས། ད་འདི་གིས་ག་རེ་དགོངས་ཀྱི་འདུག་ལབ་པ་ཡིན་ན་དངོས་པོ་རང་བཞིན་མེད་པར་རྟོགས་པ་ལ་མ་ལྟོས་པར་གང་ཟག་རང་རྐྱ་ཐུབ་པའི་སྤྱོད་ཡུལ་གྱི་ནི་གང་ཟག་རང་རྐྱ་ཐུབ་པའི་སྤྱོད་ཡུལ་གྱིས་སྟོང་པ་དེ་དགོངས་ཀྱི་འདུག་ལབ་དགོངས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ད་དེ་ལྟར་དགོངས་པ་ལ་བརྟེན་ནས་སྤང་བྱ་དེ་ག་རེ་སྤང་གི་འདུག་ལབ་པ་ཡིན་ན་རང་རྐྱ་ཐུབ་པའི་སྤྱོད་ཡུལ་གྱིས་ནི་དངོས་སུ་དྲངས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་དང་ཨ་ནི་གང་ཟག་རང་རྐྱ་ཐུབ་པའི་སྤྱོད་ཡུལ་དུ་གྱུར་པའི་རྟོག་པ་མངོན་གྱུར་བ་དེ་རེ་ཞིག་སྤངས་པ་རེད་ལབ་ནས་ཞུ་ཡ་ཡིན། ཡིན་ན་ཡང་བདེན་འཛིན་གྱིས་དངོས་སུ་དྲངས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་དེ་སྤང་ཐུབ་ཀྱི་མ་རེད་ལབ་ནས་ཞུ་ཡ་ཡིན། དེ་སྤང་མ་ཐུབ་དེ་ག་རེ་ལབ་ན་ཨ་ནི་བདེན་འཛིན་དང་འཇིག་ལྟ་དངོས་སུ་སྐྱེ་བའི་ལམ་མ་ངེས་པའི་ཨ་ནི་རྒྱུ་མཚན་ཅན་ཡིན་ལབ་ནས་ཞུ་ཡ་ཡིན། ད། དེ་ནས་དྲི་བ་བཏང་མཁན་དེ་རེད། བདག་མེད་ཀྱི་རྟོགས་རིགས་གང་དུ་རེད་ཟེར་ན། ད་ཁྱེད་རང་གིས་འདི་ལ་སོ་སོ་གི་བསམ་ཚུལ་ཞིག་བཤད་དགོས། མི་རྒྱུ་དང་མི་མདོ་དང་མི་རྒྱལ་སོགས་མང་པོ་དགོངས་གཞི་གཉིས་ཡིན་ནས་གསུངས་པ། སྤྱིར་བཏང་བདག་མེད་ཀྱི་རྟོགས་རིགས་གང་དུ་ད་ལྟ་རྗེ་བཙུན་རིན་པོ་ཆེ་གིས་བྱས་ཡིན་ན་རྟོག་པ་ལ་ཁྱད་པར་ཡོད་མ་རེད། དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད། ཨ་ནི་དམིགས་ཡུལ་ལ་རྫས་བཏགས་ཀྱི་ཕྲ་རགས་ཡང་བྱེད་མ་རེད། ཁྱད་པར་བྱེད་མ་རེད་ལ་ཅིག་གསུངས་པ། ཡང་རྒྱལ་བ་རིན་པོ་ཆེ་ཡང་ཁོ་རང་ཐུགས་བཞེད་གསུངས་འདུག་ངེས་པ་ག་ཚ་རྟོགས་ཡོད་ད་ཡིན་ན་ཡང་འདི་སྔོན་དུ་འགྲོ་དགོས་རེད་ལབ་ཡ་འདི་འདི་ཡོད་མ་རེད་ཟེར་ནས་གསུངས་ཅིག་པ། ད་ཡིན་ན་ཁྱེད་རང་གིས་འདི་ལ་ག་རེ་གསུངས་འདུག་ལབ་ན། ཆོས་གང་རུང་བ་གཅིག་ནི་བདག་མེད་རྟོགས་ཡོད་འདུག་ཆོས་ཀྱི་བདག་མེད་རྟོགས་པ་གོ་ཆོད་ཀྱི་རེད་ཟེར་ནས་ཅིག་གསུངས་འདུག་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཅིག་ཡོད་རེད་ལ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡིན་ཙང་ཆོས་ཀྱི་བདག་མེད་རྟོགས་ཡོད་འདུག་ཨ་ནི་གང་ཟག་བདག་མེད་རྟོགས་དགོས་རེད། ད་ལྟ་ནི་གང་ཟག་གི་བདག་མེད་རྟོགས་པ་ལ་ཆོས་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་ལ། ག་རེ་ཆོས་བདག་མེད་རྟོགས་གང་ཟག་བདག་མེད་རྟོགས་སྔོན་དུ་འགྲོ་དགོས་ལབ་ཡ་དེ། ཨ་ནི་གང་ཞིག་ཕུང་པོ་དང་གང་ཟག་གི་སྟེང་དུ་བཞག་པ་རེད་དེ་ནི་ཅིག་གསུངས་སོང་། ད་ལྟ་དགོངས་པ་རབ་གསལ་བྱས་ཡིན་ན། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སོར་མ་ཆད་པ་གང་ཟག་གི་བདག་མེད་རྟོགས་མི་ནུས་ལབ་ཡ་ཅིག་གསུངས་འདུག་འདི་དང་འབྲེལ་ནས་ཨ་ནི་ཁྱེད་རང་གིས་ད་ལྟ་བདག་གིས་རིགས་པ་བཏང་ཡིན་ད་ལྟ་རིན་ཆེན་ཕྲེང་བ་ཟླ་སྒྲིལ་ནང་ལ་རིགས་པ་ག་རེ་གསུངས་འདུག་ལབ་ན། བདག་དང་ཕུང་པོ་གཉིས་ཆོས་ཅན་བདེན་པ་མིན་ཏེ། ཨ་ནི་རྟེན་འབྲེལ་ཡིན་པའི་ཕྱིར་ལབ་ཡ་དེ་ཐ་སྙད་འབའ་ཞིག་གིས་བཏང་ཡིན་ན་རེད་ལབ་ནས་ཡང་ཅིག་གསུངས་འདུག་ད་རིགས་པ་འགལ་ཟླ་བྱས་ན་ལབ་ན། ད་ཡིན་ཁྱེད་རང་གིས་རིགས་པ་འགལ་ཚུལ་གཉིས་གསུངས་སོང་། ད་ད་མ་ད་གདགས་གཞི་ཕུང་པོ་ཡི་སྟེང་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་འདུག་ག་རེ་བྱས་ལབ་ན་དགོངས་པ་རབ་གསལ་ནང་ལ་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སོར་མི་ཆད་པ་གང་ཟག་གི་བདག་མེད་རྟོགས་མི་ནུས་ཞེས་གསུངས་པ་ལུང་འདི་དང་འགལ་བ་གཅིག་དང་རིགས་པའི་གི་གནོད་བྱེད་ག་རེ་སླེབས་འདུག་ལབ་ན་དཔེར་ན་གང་ཟག་ཆོས་ཅན་བདེན་པ་མིན་ཏེ། གཅིག་དེ་ལ་དེ་ཡང་འཁྲུལ་འགྲོ་གི་འདུག་ར། ཨ་ནི་ཇི་ལྟར་ད་ང་ཚོ་དགོངས་པ་རབ་གསལ་སྐབས་སུ་གསུངས་ཡོད་རེད་ར། ནི་ག་རེ་ཟེར་ན་རྟགས་ཆོས་གང་ག་རེ་ཟེར་གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སོར་ཆུད་མི་ནུས་པར། རྟགས་ཆོས་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སོར་ཆུད་མི་ནུས། དེས་ན་གང་ཟག་གི་བདག་མེད་རྟོགས་མི་ནུས། དེས་ན་གང་ཟག་ཅི་མི་འཇོག་པར་རྟོགས་མི་ནུས་ལབ་ནས་གསུངས་ཡོད་ར། དེ་ལྟར་གསུངས་པ་དེ་ཕལ་ཆེར་ད་ག་རང་ཡིན་ས་མ་རེད། ད་གང་ཟག་གི་བདག་མེད་རྟོགས་པ་ལ། རྟགས་ཆོས་གང་ཟག་གི་སྟེང་དུ་བདག་མེད་རྟོགས་པ་ལ་ངེས་པར་དུ་ཨ་ནི་ག་རེ་ཟེར་ན། ནི་ག་རེ་ཟེར་ད་ག་རེ་ཟེར་ཕུང་པོ་གི་སྟེང་དུ་ད་ག་རེ་ཟེར་གདགས་གཞི་ཕུང་པོ་གི་སྟེང་དུ་ད་བདེན་མེད་རྟོགས་དགོས་རེད་ལབ་དེ་སྐད་ཆ་དེ་ཡིན་ས་མ་རེད། དཔེར་ན། གང་ཟག་དེ་གིས་གདགས་གཞི་གང་ཟག་གི་སྟེང་དུ་བདག་མེད་རྟོགས་འོང་དུས་ཙམ་པ་ལ། ཁོས་བདག་མེད་རྟོགས་པ་དེ་ཡང་རིགས་པའམ་བྱེད་པ་ལ་བརྟེན་ནས་རྟོགས་དགོས་ར། ད་རིགས་པ་དེ་ལ་བརྟེན་ནས་རྟོགས་འོང་དུས་ཙམ་པ་ལ། དེ་ནས་རིགས་པ་དེ་ཚུར་ཨ་ནི་རྟགས་ཆོས་གང་ཟག་ཅིག་གི་གདགས་གཞི་ཕུང་པོ་གི་སྟེང་དུ་ཁ་འཕངས་འོང་དུས་ཙམ་པ་ལ། ད་གདགས་གཞི་ཕུང་པོ་གི་སྟེང་དུ་བདག་མེད་རྟོགས་ནུས་པའམ་བདག་མེད་རྟོགས་ཐུབ་པ་ཞིག་དགོས་རེད། གལ་སྲིད་རིགས་པ་ད་ག་རང་ཅིག་ཁ་འཕངས་འོང་དུས་ཙམ་པ་ལ་ཚུར་ག་རེ་ཟེར་ན་གདགས་གཞི་ཕུང་པོ་གི་སྟེང་དུ་ཁ་འཕངས་འོང་དུས་ཙམ་པ་ལ་ཁོ་གིས་བདག་མེད་རྟོགས་མ་ཐུབ་པ་ཡིན་ན། བདག་མེད་རྟོགས་མ་ནུས་པ་དང་ཨ་ནི་ད་ཁོ་ག་རེ་ཟེར་ན་བདག་གྲུབ་པ་དེ་ཁེགས་མ་ཐུབ་པ་ཡིན་ན། དེ་ནས་གང་ཟག་དེ་གིས་ཨ་ནི་གཞི་གང་ཟག་གི་སྟེང་དུ་ཡང་བདག་མེད་མ་རྟོགས་པ་ཚར་འགྲོ་གི་འདུག་ལབ་དགོས་རེད་མ་གཏོགས། དེ་མ་རྟོགས་པའི་ང་སེམས་ཅན་ནུས་ལབ་ཡས་དེ་ཕལ་ཆེར་རྟོགས་པའི་སྐད་ཆ་དེ་ཡིན་ས་མ་རེད། སེམས་ཅན་ནུས་ལབ་ཡས་དེ། དེ་ལ་རིགས་པའི་དོན་མངོན་སུམ་ལ་འཇུག་པར་བྱ་བ་འགྱུར་བ། ཚུལ་ལྡན་གྱི་རྣམ་པ་མངོན་སུམ་དུ་འཇུག་པ་ཞེས་བྱ་བ་ཡིན་ན། ཨ་ནི་འདི་འདྲ་བའི་བདེན་འཛིན་གྱི་དངོས་སུ་དྲངས་པའི་གདུལ་བྱ་དེ་ཡང་། ཨ་ནི་ག་ལ་ན་བདེན་པར་གྲུབ་པ་འཛིན་པ་ཆགས་འགྲོ་གི་འདུག་འདི་ཡིན་ན་ང་ཚོ་གི་ད་ན་བདེན་གཉིས་ཀྱི་རྣམ་གཞག་བཤད་པའི་སྐབས་སུ་ད་ན་དབུ་མ་སྤྱི་དོན་སྐབས་སུ། ཨ་ནི་བདེན་འཛིན་གྱི་དངོས་སུ་དྲངས་པའི་གདུལ་བྱ་འདི་གིས་ཨ་ནི་བདེན་པར་གྲུབ་པ་འཛིན་མ་རེད་གསུངས་ད། ཨ་ནི་འདི་གཉིས་ག་འདྲ་བྱ་བ་རེད། ལ་ཡི་དེ། ད་གཞན་དེ་ཁག་པོ་ཞེ་པོ་རེད་ཤག་ད། ཡིན་ན་ཡང་ད་སྔོན་མ་ངས་དེ་ད་ཆོས་ར་ལ་ཚུད་ཡོང་དུས་ཙམ་པ་ལ་ནམ་རྒྱུན་ད་ཆེ་བཞག་སྟངས་འདྲ་བོ་འདི་འདྲས་འདྲ་བོ་བཞག་གི་ཡོད། ད་བདེན་བཞི་གི་དངོས་སུ་དྲངས་ཡོང་དུས་ཙམ་པ་ལ་བདེན་བཞི་འདི་ཡི་སྟོབས་ཀྱིས། ཨ་རེད། བདེན་བཞི་འདི་ཡི་སྟོབས་ཀྱིས་ཡུལ་དེ་ནི་རང་ངོས་ནས་གྲུབ་པ་སྣང་བྱུང་བའམ་ཡུལ་དེ་བདེན་པར་གྲུབ་པ། ཁྱད་པར་དུ་བྱས་ནས་སྣང་ཡ་དེ་ལ། བློ་དེ་ལ་ངེས་ཤེས། བློ་དེ་ཕལ་ཆེར་བདེན་བཞི་གི་དངོས་སུ་དྲངས་སོང་ན། བློ་དེ་ལ་ཨ་ནི་ཡུལ་དེ་སྣང་འོང་དུས་ཙམ་པ་ལ་རང་ངོས་ནས་གྲུབ་པའི་ཡུལ་སྣང་བའི་སྒོ་ནས། ཨ་རེད། ད་བདེན་པའི་ཁྱད་པར་དུ་བྱས་ལབ་ཡ་ཅིག་དེ་བདེན་པར་གྲུབ་པའི་ད་བདེན་པར་གྲུབ་པའི་ཁྱད་པར་དུ་བྱས་ལབ་ཡ་དེ་ག་རེ་རེད་ལབ་པ་ལབ་ན། ད་བློ་དེ་ལ་ཡུལ་དེ་སྣང་འོང་དུས་ཙམ་པ་ལ་ཡུལ་ཁོ་རང་བདེན་པར་གྲུབ་པ་སྣང་བ་མ་ཡིན་པ་བྱས། བདེན་པར་གྲུབ་པའི་ཡུལ་དེ་སྣང་བ། བདེན་པར་གྲུབ་པའི་ཡུལ་དེ་སྣང་འོང་དུས་ཙམ་པ་ལ་ད་བདེན་བཞི་གི་ཨ་ནི་དངོས་སུ་དྲངས་པ་ལབ་ཡ་དེ་ད་དེ་འདྲའི་འགྲོ་གི་རེད།